མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དོན་གནད་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་11པའི་ཚེས་8དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཤར་པ་ཆོས་རྗེ་རིན་པོ་ཆེ་དགའ་ལྡན་ཁྲི་ཐོག་105པར་བསྐོ་གཞག་ཕྱག་རྟགས་བསྩལ་བའི་སྐོར། ༸གོང་ས་མཆོག་གིས་འདེམས་ཐོན་སྲིད་འཛིན་ཊྲམ་ལ་འཚམས་འདྲི་ཞུས་འདུག་པའི་སྐོར་དང་། ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པས་གོ་སྒྲིག་བྱས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྟ་དབང་ཁུལ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བའི་སྐོར། ཕྱི་ལོ་2024ལོའི་སྨོན་ལམ་མངོན་འགྱུར་གྱི་མཛད་སྒོ་ཚོགས་སོང་བའི་སྐོར། རྒྱ་ནག་གཞུང་གིས་ཀིརྟི་དགོན་པའི་དགེ་འདུན་པ་ཚོ་བཙན་གྱིས་བཅའ་སྡོད་སློབ་གྲྭར་འཇུག་བཞིན་ཡོད་འདུག་པའི་སྐོར་དང་། འོས་འཕེན་པ་དང་འོས་མི་སྣང་ཆུང་ཤོར་བའི་དམངས་གཙོའི་ཚོགས་པར་ཕམ་ཉེས་ཐེངས་གཉིས་པ་བྱུང་བའི་སྐོར། རྒྱ་ནག་ནང་གསར་དུ་གཉེན་སྒྲིག་བྱས་པའི་གྲངས་ཀ་ཐོ་འགོད་བྱས་པ་ནས་བཟུང་དམའ་ཤོས་སུ་འགྲོ་བཞིན་ཡོད་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས། ཉེ་ཆར་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགའ་ལྡན་ཁྲི་པའི་དུས་ཡུན་ཟིན་ཡོད་པར་བརྟེན། སྔར་གྱི་ཕྱག་སྲོལ་ལྟར་༸གོང་ས་མཆོག་གིས་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་ལ་དགའ་ལྡན་ཁྲི་ཐོག་105པར་བསྐོ་གཞག་ཕྱག་རྟགས་བསྩལ་གནང་མཛད་ཡོད་པའི་དགའ་ལྡན་ཁྲི་ཐོག་ཁང་དང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་སོ་སོ་ནས་ཕྱི་ཚེས་5ཉིན་གསལ་བསྒྲགས་གནང་འདུག ༸གོང་ས་མཆོག་གིས་ཡེ་ཤེས་སྤྱན་གྱིས་བསྩལ་བའི་བཀའ་རྟགས་རིན་པོ་ཆེ་དེ་བཞིན། ཕྱི་ཟླ་11པའི་ཚེས་9གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན། ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ལ་ཕུལ་གཏན་འཁེལ་ཡོད་འདུག་དགའ་ལྡན་ཁྲི་ཐོག་105པ་ལ་ཕེབས་གཏན་འཁེལ་ཡོད་པ། ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེའམ། འཇམ་དཔལ་མཁས་བཙུན་དཔལ་བཟང་པོ་མཆོག་ནི། ཕྱི་ལོ་1937ལོ་མདོ་སྟོད་སྨར་ཁམས་ཚ་ལོ་ས་ཆར་འཁྲུངས་ཏེ། བོད་ནང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ཆོས་ཞུགས་ཀྱིས་བསྡུས་གྲྭ་བློས་བཏང་ནས་བཟུང་། ཕར་ཕྱིན་གྱི་བར་གསན་སྦྱང་མཛད་པ་དང་། རྒྱ་གར་དུ་ཕེབས་ནས་བཀའ་རམས་དང་སློབ་དཔོན། ལྷ་རམས་བཅས་རྒྱུགས་སྤྲོད་ཁྲོད་ཀྱི་རེ་རེ་བཞིན་ཨང་དང་པོའི་ཕྱག་འཁྱེར་བཞེས་ཏེ། རྒྱུད་སྟོད་གྲྭ་ཚང་དུ་སྔགས་ལ་བསླབ་པ་མཐར་སོན་གྱིས་དགེ་བསྐོས་དང་བླ་མ་དབུ་མཛད་མཁན་པོ་བཅས་རིམ་པར་གནང་སྟེ། ཤར་རྩེ་ཆོས་རྗེ་ལ་ཕེབས་ཡོད་པས། རིང་མིན་དགའ་ལྡན་ཁྲི་ཐོག་105པའི་ཐུགས་འགན་དངོས་སུ་བཞེས་གཏན་འཁེལ་ཡོད་འདུག་ཟླ་འདིའི་ཚེས་7ཉིན་གོང་ས་མཆོག་གིས་ཨ་རིའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཊྲམ་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་འདུག་པ་དང་། གོང་ས་མཆོག་གིས་གནང་བའི་འཚམས་འདྲིའི་ནང་། ངོས་ཀྱིས་ཡུན་རིང་ནས་ཨ་རི་ནི་མང་གཙོ་དང་རང་དབང་། ཁྲིམས་ཀྱི་དབང་སྒྱུར་ཡོད་པའི་རྒྱལ་ཁབ་ཁྱད་དུ་འཕགས་པ་ཞིག་ལ་ངོས་འཛིན་གྱིས་ཡིད་སྨོན་བྱེད་ཀྱི་ཡོད། འཛམ་བུ་གླིང་གིས་ཨ་རིའི་མང་གཙོའི་འཆར་སྣང་དང་འགོ་ཁྲིད་ལམ་སྟོན་ལ་རེ་བ་ཆེན་པོ་བཅོལ་བཞིན་ཡོད་པ་དང་། དེང་སྐབས་འཛམ་གླིང་ས་ཁུལ་ཁ་ཤས་ནང་ངེས་གཏན་མེད་པའི་ཟིང་འཁྲུག་ལངས་བཞིན་ཡོད་པའི་དུས་སྐབས་སུ། སྐུ་ཉིད་ཀྱི་དབུ་ཁྲིད་འོག་ཞི་བདེ་དང་བདེ་འཇགས་ཡོང་བའི་རེ་བ་བཅོལ་གྱི་ཡོད་ཅེས་དང་། བོད་མི་རྣམས་དང་ངོས་རང་ལ་མཚོན་ན། ཨ་རིའི་སྲིད་འཛིན་རིམ་བྱོན་དང་མི་མང་གིས་ང་ཚོའི་གནའ་བོའི་ནང་པའི་རིག་གཞུང་། འགྲོ་བ་མིའི་རིགས་ལ་ཕན་ནུས་འདྲེན་ཐུབ་མཁན་ཞི་བདེ་དང་བྱམས་བརྩེ་རིག་གཞུང་སྲུང་སྐྱོབ་རྒྱུན་འཛིན་བྱ་བར་རྒྱབ་སྐྱོར་གནང་བ་དེ་སྐལ་བ་བཟང་པོར་བརྩི་གི་ཡོད་ཅེས་དང་། མཐར་མགོན་པོ་མཆོག་ནས་བདམས་ཐོན་སྲིད་འཛིན་མཆོག་ནས་ཨ་རིའི་མི་མང་གི་མངོན་འདོད་དང་། འཛམ་གླིང་གི་ཞི་བདེ་ཆེད་ཞབས་ཞུ་བསྒྲུབ་རྒྱུར་འཕྲད་སྲིད་པའི་འབྱུང་འགྱུར་གྱི་དཀའ་ཉེན་མཐའ་དག་ལ་གདོང་ལེན་གནང་ཐུབ་པའི་ཐུགས་སྨོན་མཛད་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་ཐོག་ཏུ་བཀོད་འདུག་གཞན་ཡང་ཟླ་འདིའི་ཚེས་6ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། སྤྱི་ཚོགས་དྲ་ལམ་X་བརྒྱུད་ཨ་རི་ཡི་སྲིད་འཛིན་ཟུར་པ་Donald Trump་སླར་ཡང་སྲིད་འཛིན་གྱི་འོས་བསྡུའི་ཁྲོད་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་འདུག་འཚམས་འདྲིའི་ནང་སྐུ་ཉིད་ལ་ལོ་རྒྱུས་རང་བཞིན་ལྡན་པའི་འོས་བསྡུའི་རྒྱལ་ཁ་ཐོབ་པར་དགའ་བསུའི་འཚམས་འདྲི་ཞུ་རྒྱུ་དང་། འཛམ་གླིང་ཞི་བདེའི་སླད་མུ་མཐུད་བོད་མི་ཚོར་རྒྱབ་སྐྱོར་དང་མཛའ་འབྲེལ་རྒྱུན་སྐྱོང་གནང་རྒྱུའི་རེ་བ་ཞུ་བཞིན་ཡོད། སྐུ་ཉིད་ཀྱིས་མི་མང་གི་དད་འདུན་གོང་མཐོར་གཏོང་རྒྱུ་དང་། མ་འོངས་པར་བཟང་ཕྱོགས་སུ་སྣེ་ཁྲིད་ཐུབ་རྒྱུའི་ལས་དོན་རྣམས་ལ་ལམ་ལྷོང་དང་ལྡན་པ་ཡོང་རྒྱུའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་འཁོད་འདུག་སློབ་དཔོན་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དེ་ཕྱི་ཚེས་11ཚེས་པ་5ཉིན་ཡིན་པར་བརྟེན། རྡ་སར་ཡོད་པའི་ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པའི་གོ་སྒྲིག་འོག་འཁྲུངས་སྐར་སྲུང་བརྩི་ཞུས་གནང་འདུག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་དང་། ཆེ་བསྟོད་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར། དམིགས་བསལ་སྐུ་མགྲོན་སྤྱི་ཟུར་ས་རཱ་མཐོ་སློབ་ཀྱི་དགེ་རྒན་ཆེན་མོ་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ། དེ་བཞིན་རྡ་སར་ཡོད་པའི་ཚོགས་པ་སྒྲིག་འཛུགས་ཁག་གི་གནད་ཡོད་མི་སྣ་མང་པོ་དང་སེར་སྐྱ་མི་མང་གང་མང་བཅར་འདུག་མཛད་སྒོ་དབུ་འཛུགས་སྐབས་བོད་ཀྱི་ཟློས་གར་ཚོགས་པས་གསར་རྩོམ་བྱས་པའི་ཟམ་གདོང་རིན་པོ་ཆེ་ལ་བསྟོད་པ་རིན་ཆེན་རྣམ་གསུམ་ལས་བརྩམས་པའི་བསྟོད་གླུ་ཞེས་པའི་གཞས་ཤིག་དང་། བདག་ཉིད་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་རྣམ་སྙིང་བསྡུས་ལུགས་ཟུང་གསེར་གྱི་འཁོར་ལོ་ཞེས་པའི་བོད་དབྱིན་གཉིས་ཀྱི་པར་རིས་ལྡན་པའི་མཛད་རྣམ་དེབ་ཅིག་བཅས་དབུ་འབྱེད་གནང་འདུག་དེ་རྗེས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དང་འབྲེལ་བའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་གྱི་བཀའ་དགོངས་སྒྲུབ་ཐབས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེའི་ཕུལ་དུ་བྱུང་བའི་རྣམ་དཔྱོད་དང་སྙིང་སྟོབས་སྐོར་བཅས་ལ་གསུང་བཤད་དང་། ཉིན་རྒྱབ་གནད་ཡོད་མི་སྣ་ཁག་ཅིག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་ཆབ་སྲིད་དང་ཤེས་ཡོན། བོད་པའི་མང་གཙོའི་འཕེལ་རིམ་ཐད་ཀྱི་མཛད་རྗེས། དེ་བཞིན་ཆོས་ཕྱོགས་སོགས་ཀྱི་མཛད་རྗེས་འདྲ་མིན་ཐོག་ལ་བགྲོ་གླེང་གནང་ཡོད་པ་རེད་འདུག་ ཕྱི་ལོ་2024་ཟླ་བ་11་པའི་ཚེས་5་ཉིན་གྱི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འབུམ་སྡེ་ལ་ནས་རྟ་དབང་དུ་ཆེད་ཕེབས་གནང་ཞིང་། དེ་ཡང་རྟ་དབང་དུ་ཕེབས་འབྱོར་གྱི་ཉིན་རྒྱབ་རྟ་དབང་གི་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པར་མཆོད་མཇལ་དང་། དེ་བཞིན་ཉེ་ཆར་དབུ་འབྱེད་གནང་བའི་རྒྱ་གར་གྱི་དམག་དཔོན་བོབ་ཁ་ཏིང་ལགས་ཀྱི་དྲན་རྟེན་འགྲེམས་སྟོན་ཁང་དུ་གཟིགས་སྐོར་དང་། སྨན་རྩིས་ཁང་གསར་རྒྱག་གི་ལས་གཞི། སྨན་རྩིས་ཁང་བཅས་སུ་གཟིགས་སྐོར་གྲུབ་མཚམས། རྟ་དབང་གནས་སྡོད་བོད་མི་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད། འཛམ་གླིང་ནང་བཙན་བྱོལ་བ་དང་སྐྱབས་བཅོལ་བ་མང་དག་ཅིག་ཡོད་ཀྱང་། བོད་མི་རྣམས་བཙན་བྱོལ་བ་གཞན་དང་མི་འདྲ་བ་ཆགས་ཡོད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་བཞིན། ང་ཚོ་བཙན་བྱོལ་བ་ཞིག་ཡིན་པ་མ་གཏོགས་སྐྱབས་བཅོལ་བ་མིན། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པར་བརྟེན་ནས་བཙན་བྱོལ་དུ་འབྱོར་བ་ཡིན་ཞེས་དང་། དེ་མཚུངས་རྒྱ་གཞུང་གིས་བོད་ནང་དུ་བོད་པའི་གཞོན་སྐྱེས་རྣམས་མི་རིགས་བཙན་བསྒྱུར་བྱེད་བཞིན་པའི་སྐོར་སོགས་ཀྱི་གསུང་བཤད་དང་། དེའི་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་མི་མང་ལ་གཞིས་སྤོའི་ལས་གཞི་དང་། རྒྱ་གར་ནང་བོད་དོན་ཞུ་གཏུག་གི་ལས་འགུལ་སོགས་དོགས་འདྲི་ཁག་ལ་ལན་འདེབས་བཅས་གནང་ཡོད་འདུག། ཟླ་འདིའི་ཚེས་3་ཉིན་གྱི་ཕྱི་དྲོ་རྡ་ས་བོད་ཀྱི་ཟློས་གར་ཚོགས་ཁང་དུ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་གོ་སྒྲིག་འོག་ཕྱི་ལོ་2024་ལོའི་སྨོན་ལམ་མངོན་འགྱུར་གྱི་མཛད་སྒོ་ཚོགས་སོང་། སྨོན་ལམ་མངོན་འགྱུར་ཞེས་པ་ནི་བརྡ་འཕྲིན་འཕྲུལ་རིག་བརྒྱུད་ནས་བོད་དང་ཧི་མ་ལ་ཡའི་སྐད་ཡིག་རིག་གཞུང་སྲུང་སྐྱོབ་དང་། མི་ཉམས་གོང་འཕེལ་གཏོང་བའི་དམིགས་ཡུལ་དང་གྲུབ་འབྲས་ཐོན་མིན་གྱི་མུ་འབྲེལ་དུས་སྟོན་ཞིག་ལ་གོ་བཞིན་ཡོད་འདུག། ཐེངས་འདིའི་མཛད་སྒོའི་ཐོག་སྨོན་ལམ་མིས་བཟོས་རིག་ནུས་གསར་འཛུགས་གནང་མཁན་དགེ་བཤེས་བློ་བཟང་སྨོན་ལམ་གྱིས་སྐུ་མགྲོན་རྣམ་པ་དགའ་བསུའི་འཚམས་འདྲི་དང་མཛད་སྒོ་ངོ་སྤྲོད་ཀྱི་གསུང་བཤད་གནང་སྐབས། བོད་ལ་ཆོས་དང་རིག་གཞུང་ཡོད་པའི་ཐོག་དེང་དུས་འཛམ་གླིང་གི་ཤེས་བྱ་ཡོངས་རྫོགས་བོད་ཡིག་ནང་བླུགས་ནས། རིག་ནུས་AI་གི་མགྱོགས་ཚད་དང་མཉམ་པ་འགྲོ་ཐུབ་དགོས་རྒྱུ་གལ་ཆེན་ཡིན་པ་དང་། ད་ལྟའི་འགྲོ་བ་མིའི་ཤེས་ཡོན་ལམ་ལུགས་ལ་མགྱོགས་ཚད་ཀྱི་ཆ་ནས་དཀའ་ངལ་འཕྲད་བཞིན་པར་བརྟེན། མ་འོངས་པར་ཤེས་ཡོན་གྱི་ལམ་ལུགས་འགྱུར་བ་གཏོང་དགོས་པ་ཆགས་ཀྱི་ཡོད་པ་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་མ་འོངས་པར་འཁོན་འཛིན་ཅན་གྱི་ཤེས་ཡོན་པ་མ་ཡིན་པ། ཕུགས་འདུན་རང་བཞིན་ཅན་གྱི་གཞོན་སྐྱེས་སྐྱེད་སྲིང་བྱེད་རྒྱུའི་རེ་བ་དང་དམིགས་ཡུལ་ཡོད་པ་སོགས་ཀྱི་གསུང་བཤད་གནང་འདུག་ལ། འབྲེལ་ཡོད་ལས་བྱེད་ཚོས་སྨོན་ལམ་ཡིག་སྒྱུར། སྨོན་ལམ་མཉམ་རུབ། སྨོན་ལམ་དྲ་རྒྱའི་ཟུར་སྣོན། སྨོན་ལམ་མཐེབ་གཞོང་། སྨོན་ལམ་མེ་ལོང་བཅས་ཀྱི་ཁྱད་ཆོས་དང་ཕན་ནུས་སོགས་ངོ་སྤྲོད་བཅས་གནང་འདུག། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་ཐབས་ཀྱི་ཆེད་དུ། བོད་ནང་གི་དགོན་པའི་དགེ་འདུན་པ་ཚོ་བཙན་དབང་ཐོག་ནས་རྒྱ་ནག་གི་བཅའ་སྡོད་སློབ་གྲྭར་འཇུག་གི་ཡོད་པའི་གནས་ཚུལ་ཐོན་བཞིན་ཡོད་འདུག། ཕྱི་ཚེས་2་ཉིན་Business Standard་གསར་ཁང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྙན་ཐོ་ཞིག་ལུང་དྲངས་ནས་བརྗོད་དོན་ལ། རྒྱ་ནག་གཞུང་གིས་ཟི་ཁྲོན་ཞིང་ཆེན་རྔ་བ་རྫོང་གི་ཀིརྟི་དགོན་པའི་དགེ་འདུན་པ་ན་གཞོན་བརྒྱ་ཕྲག་མང་པོ་ཞིག་བཙན་དབང་གི་ཐོག་ནས་རྒྱ་གཞུང་གི་བཅའ་སྡོད་སློབ་གྲྭར་གནས་སྤོས་བྱས་ཡོད་འདུག་པ་དང་། དེ་ཡང་དགེ་འདུན་པ་རང་ལོ་6་ནས་17་བར་གྱི་དགེ་འདུན་པ་དེ་དག་བཙོན་ཁང་དང་འདྲ་བའི་གནས་སྟངས་འོག་རྒྱ་སྐད་ཁོ་ནར་སློབ་ཁྲིད་བྱེད་བཞིན་ཡོད་པ་བརྗོད་འདུག་ལ། ཁོ་ཚོས་སློབ་གྲྭའི་ར་བ་ནས་ཕྱི་ལ་འགྲོ་མི་ཆོག་ཅིང་། ཕ་མ་དང་འབྲེལ་བ་བྱེད་མི་ཆོག་པ་སོགས་ཀྱི་བཀག་སྡོམ་བྱས་ཡོད་པ་ཨེ་ཤི་ཡ་རླུང་འཕྲིན་ཁང་གི་སྙན་ཐོའི་ནང་བཏོན་ཡོད་པ་བརྗོད་འདུག། ཟླ་འདིའི་ཚེས་5་ཉིན་ཨ་རིའི་མངའ་སྡེ་50་ནང་རྒྱལ་ཡོངས་འོས་བསྡུ་བྱས་པའི་ཁྲོད། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཊྲམ་ལ་སྲིད་འཛིན་47་པའི་རྒྱལ་ཁ་ཐོབ་ཡོད་འདུག། ཐེངས་འདིའི་འོས་བསྡུ་དང་འབྲེལ་བའི་ཨ་རི་ནང་གི་བུད་མེད་མང་ཆེ་བས་མང་གཙོ་ཚོགས་པར་རྒྱབ་སྐྱོར་བྱེད་རྒྱུའི་ཚོད་དཔག་བྱས་ཡོད་ཀྱང་། ཚོད་དཔག་ལྟར་རྒྱབ་སྐྱོར་བྱས་མེད་པ་མ་ཟད། ཆབ་སྲིད་ཚོགས་པ་གཉིས་ལས་གང་ལ་རྒྱབ་སྐྱོར་བྱེད་རྒྱུའི་ངེས་པ་མེད་པས། ཉེས་མེད་མངའ་སྡེ་བདུན་ཡོད་པའི་ཚང་མས་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་བྱས་འདུག། འོས་བསྡུའི་རྒྱལ་ཁ་ཐོབ་མཁན་ཊྲམ་ནི་རྙོག་གླེང་ཆེ་ཤོས་ཡོད་མཁན་གྱི་འདེམས་ཐོན་སྲིད་འཛིན་ཞིག་ཏུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག། ཨ་རི་ནང་འོས་འཕེན་གྱི་སྐུ་ཚབ་Electoral College་ཞེས་ཁྱོན་བསྡོམས་538་ཡོད་པ་དང་། སྲིད་འཛིན་གྱི་རྒྱལ་ཁ་ཐོབ་པར་འོས་འཕེན་པའི་སྐུ་ཚབ་གྲངས་270་ཐོབ་དགོས་ཀྱི་ཡོད་འདུག། ཐེངས་འདིའི་འོས་བསྡུ་ནང་སྲིད་འཛིན་འོས་མི་ཀ་མ་ལ་ཧེ་རིས་ལ་འོས་འཕེན་སྐུ་ཚབ་226་མ་གཏོགས་ཐོབ་མེད་པ་དང་། སྲིད་འཛིན་འོས་མི་ཊྲམ་ལ་འོས་འཕེན་པའི་སྐུ་ཚབ་312་ཐོབ་ནས་ཨ་རིའི་སྲིད་འཛིན་47་པའི་རྒྱལ་ཁ་ཐོབ་ཡོད་འདུག། ཊྲམ་ནི་ཨ་རིའི་ལོ་རྒྱུས་ཁྲོད་འོས་བསྡུའི་ནང་ཕམ་ཉེས་བྱུང་རྗེས་སླར་ཡང་སྲིད་འཛིན་གྱི་རྒྱལ་ཁ་ཐོབ་མཁན་གྱི་མི་སྣ་གཉིས་པ་དེ་གྱུར་ཡོད་འདུག། ཧོང་ཀོང་གཞུང་འབྲེལ་གནས་ཚུལ་ལྟར་ན། རྒྱ་ནག་ནང་དུ་གཉེན་སྒྲིག་དང་བྱིས་པ་སྐྱེ་བའི་གྲངས་ཀ་ཉུང་དུ་འགྲོ་བཞིན་པ་དེས་པེ་ཅིང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དང་། ལྷག་པར་དུ་པེ་ཅིང་དུ་ལས་ཀ་བྱེད་མཁན་གྱི་མི་འབོར་ཉུང་དུ་འགྲོ་བ་དང་། རྒན་འཁོགས་མང་དུ་འགྲོ་བ་དེས་རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་ཤུགས་རྐྱེན་ཐེབས་པ་སེམས་འཚབ་བྱེད་བཞིན་ཡོད་འདུག། དེ་ཡང་རྒྱ་ནག་ནང་གི་གསར་དུ་གཉེན་སྒྲིག་བྱས་པའི་གྲངས་ཀ་ནི་ཐོ་འགོད་བྱས་པ་ནས་བཟུང་ད་ལོ་ཚད་དམའ་ཤོས་སུ་གྱུར་ཡོད་པ་དང་། གཞུང་གིས་གཉེན་སྒྲིག་དང་བྱིས་པ་སྐྱེ་བའི་སྐུལ་མ་གཏོང་བའི་ལས་འགུལ་རྒྱ་ཆེན་པོ་སྤེལ་བཞིན་ཡོད་ནའང་། མི་འབོར་གྱི་དཀའ་ངལ་ཇེ་ཆེར་འགྲོ་བཞིན་ཡོད་འདུག། རྒྱ་ནག་ནང་དུ་མི་འབོར་གྱི་གྲངས་ཚད་ནི་ལོ་གཉིས་བསྟུད་མར་ནང་ཉུང་དུ་འགྲོ་བཞིན་པ་མ་ཟད། ན་ནིང་ཕྲུ་གུ་བཙའ་བའི་ཚད་གཞི་ནི་1949་ལོ་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་པ་ནས་བཟུང་ད་བར་ཉུང་ཤོས་དེ་ཆགས་ཀྱི་ཡོད་འདུག། 2022་ལོར་རྒྱ་གར་གྱི་མི་འབོར་རྒྱ་ནག་བརྒལ་ནས་འཛམ་གླིང་ནང་དུ་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཏུ་གྱུར་པ་རེད། རྒྱ་ནག་གི་དཔོན་རིགས་ཚོའི་གཉེན་སྒྲིག་ཉུང་དུ་འགྲོ་བ་དེས་བྱིས་པ་བཙའ་བའི་གྲངས་ཀ་ཉུང་དུ་འགྲོ་བའི་བར་འབྲེལ་བ་ཐད་ཀར་མཐོང་གི་ཡོད་པ་སོགས་བཀོད་ཡོད་འདུག། གཟིགས་མོ་བ་ལྷན་རྒྱས། བདུན་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།